བཀྲ་ཤིས་བདེ་ལེགས། ད་ཡང་ད་ཅི་ངས་འདི་སྐར་མ་ཁ་ཤས་ཤིག་གོང་ལ་ངས་ད་ལྟ་དུམ་བུ་དང་པོ་དེ་ངས་ད་བཏང་ཚར་ཡིན། རྣམ་པ་ཇི་ལྟར་འདུག་པ་གཟིགས་ཡོད་རེད། འདི་ཁ་སོ་ད་གཉིས་པ་དེ་ད་ངས་དུམ་བུ་གཉིས་པ་དེ་མར་ཅིག་ཡང་བསྐྱར་འགོ་ནས་ཞུ་གི་ཡོད། ད་མ་འདི་བར་ལ་ཁ་སང་དང་དེ་རིང་བར་ལ་ང་ལ་ཡ་ད་ཅི་ད་ཕྱི་རྒྱལ། ད་ག་ནང་བཞིན་ཕྱི་རྒྱལ་རེད། ད་ག་ནང་བཞིན་ད་བོད་པ་རེད། ད་ག་ནང་བཞིན་ང་ཚོ་འདུག་བ་ཅིག་དེ་ནི་རྒྱ་གར་ནས་རེད། མང་པོ་ཅིག་འབྲེལ་བ་བྱེད་མཁན་ཅིག་ཡོང་བསྡད་ཀྱི་འདུག་འདིའི་སྐོར་ལ་ཡ། འདི་ག་རེ་ག་རེ་ཅིག་གནས་ཚུལ་ག་རེ་བྱུང་ཤག་ཟེར་ཅིག་ཡོང་མཁན་འདུག་བ། ད་ངས་འདི་སྤྱིར་བཏང་ང་ཡང་ཞུ་ཅིག་དེ་ག་སོ་རེད་ཅིག་གི་ཚགས་པར་རྒྱག་མཁན་དེ་མ་རེད། ག་མཁན་མ་རེད། དེ་ཡིན་ནའི་ད་ཁོ་ཅིག་དེ་ངས་ཀྱི་ད་ཅིག་དོ་སྣང་བྱས་བསྡད་དུས། བསམ་བཏང་ཡ་རེད་འདུག་བ་ང་ཚོ། ད་གཟིགས་ད་ད་ལྟ་ངས་གོང་དུ། ད་ད་ལྟ་ངས་གནས་ཚུལ་འདི། ངས་ནམ་ནམ་ཞུ་བསྡད་ཡ་དེ་སྐད་ཆ་དྲང་པོ་དྲང་བཞག་དང་། ཕྱི་གསལ་ནང་གསལ་དང་། ཅིག་ག་རེ་ཟེར་དགོས་རེད། ག་རེ་ཡིན་པ་དང་མིན་པ་དེ་ངས་གསལ་པོ་བཟོས་ནས་ངས་ཞུ་བསྡད་ཀྱི་ཡོད་རེད་བ། ང་ཡང་ཞུ་ཅིག་མཁས་པ་ཡིན་ཞུ་གི་མེད། རྣམ་པ་ཚོ་ཡང་དགོངས་པ་བཞེས་དང་རེད་བ། དེ་ཅིག་དེ་ངས་འདི། ད་ད་ལྟ་ངས་གོང་དུ་འདི་གི་བརྙན་འཕྲིན་གོང་མ་དེ་སྒང་ལ་ཡ་ད་གང་ལྟར་དཔལ་ལྡན་སྲིད་སྐྱོང་མཆོག་ཨ་རིའི་ཕ་གིའི་ཌི་སི་ལ་ཕེབས་ནས་ད་གང་ལྟར་ཕོ་བྲང་དཀར་པོ་ནང་ལ་ཕྱིན་པ་ཡིན་གཅིག་བྱས་གཉིས་བཤད་དགོས་རེད་བ། ད་འདི། དཔལ་ལྡན་སྲིད་སྐྱོང་ཁོ་རང་དགོངས་པ་བཞེས་དགོས་ཡ་ཅིག་རེད། རེད་བ། ད་ལྟ་ཌི་སི་ལ་ཕེབས་ནས་ད་ཡི་གེ་ཕོ་བྲང་དཀར་པོ་ནང་ལ་ཕྱིན་པ་ཡིན། ལོ་9་ལ་ཡ་ངས་སྒོ་བརྡུངས་ནས་ད་ལོ་60་རིང་ག་ལ་བྱས་མ་མྱོང་ཡ་ཅིག་ངས་ད་ད་རེས་ངས་བྱས་པ་ཡིན། ལམ་ཁ་ཕྱེ་བྱས་ཡོད་མདོག་མདོག་བཤད་སོང་ཨ། ད་སྐད་ཆ་འདི་རེད་རྡོག་རྡོག་དེ། མ་མི་མང་ལ་བཤད་ཡ་དེ། འདི་གི་མི་མང་གི་ཀླད་པའི་ནང་ལ་མི་མང་པོ་ཞིག་མགོ་མ་ཚོས་མཁན་ཚོ་གི་ཀླད་པའི་ནང་ལ། དང་ལས་མི་མང་པོ་ཞིག་ད་མགོ་མ་ཚོས་མཁན་ཚོ་གི་རེད་བ། འདི་དང་། ལོ། མ་འོངས་འབྱུང་འགྱུར་གྱི་ད་ལྟའི་ཡོད་བསྡད་པའི་གི་སློབ་གྲྭ་འགྲོ་བསྡད་མཁན་ལོ་གཞོན་པ་མང་པོ་ཅིག་གིས་སྲིད་སྐྱོང་ཁྱེད་རང་ལ་ལྟ་བསྡད་མཁན་ཅིག་གིས། འདིའི་ཀླད་པའི་ནང་ལ་གནས་ཚུལ་ག་རེ་བླུག་གི་འདུག་ཟེར་ན་གནས་ཚུལ། ཅིག་གནས་ཚུལ་སྐྱོན་ཅན་ཅིག་གནས་ཚུལ་ཅིག་མ་ཡིན་པ་ཅིག་བླུག་གི་འདུག་ཟེར་ངས་སྐད་རྒྱག་རྒྱུ་མཚན་འདི་རེད། འདི་མ་ཡོང་ཡ་ཆེད་དུ་རེད་བ། ད་དོ་སྣང་གནང་མཁན་ཅིག་ན་འདི་མ་ཡོང་ཡ་ཆེད་དུ་ངས་གང་ལྟར་ཞུ་བསྡད་ཡ་རྒྱུ་མཚན་འདི་རེད། འདི་ག་རེ་ཞུ་དགོས་པ་རེད་ཟེར་ན། ད་ཅི་ངས་གོང་དུ་ཞུ་བ་ཡང་བསྐྱར་ཡང་བསྐྱར་ཞུ་བ་ཡིན་ན། ལོ་60་རིང་ག་ལ་སྐྱབས་མགོན་རིན་པོ་ཆེ་གིས་ད་ལོ་1950་ཐམ་པ་ནས་དུས་ད་ལྟ་བར་དུ་2011་བར་དུ་ཆབ་སྲིད་ཀྱི་སྐུ་དབང་ད་རྩིས་མ་སྤྲད་བར་དུ་ལ་དངོས་གནས་དྲང་གནས་ད་སྐུ་ལས་བསྐྱོན་ནས་ང་ཚོ་བོད་པ་ཚོ་དཔེ་ད་འདྲ་འདྲའི་བཙན་བྱོལ་འདྲ་འདྲའི་ནང་ནས་མ་འདྲ་ཟེར་ཡ་ད་དཔེ་ད་དངོས་གནས་ཅིག་འཛམ་བུ་གླིང་ཚང་མས་ཀྱི་འདི་ལ་རྒྱབ་སྐྱོར་བྱས་སྐྱབས་མགོན་རིན་པོ་ཆེ་ལ་གུས་ཞུ་གུས་འདུད་ཞུས་ནས་ང་ཚོ་ལ་བོད་པ་ལ་རྒྱབ་སྐྱོར་ཐོབ་བསྡད་ཡ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲའི་ཅིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་མཚན་གནས་ཀྱི་ཐོག་ནས་ང་ཚོ་ལ་ད་གང་ལྟར་ཅིག་གི་རྒྱབ་སྐྱོར་མི་ཉུང་བ་ཅིག་རག་བསྡད་ཡ་ཅིག་ང་ཚོ་ཕར་འགྲོ་མ་དགོས་ཚུར་ཡོང་ཡ་རྒྱབ་སྐྱོར་བྱེད་མཁན་ཚོ་འདི་ང་ཚོ་བསམ་བཏང་དགོས་རེད་བ། དེ་འདྲའི་ཅིག་གི་ཐོག་ལ་ད་སྲིད་སྐྱོང་གིས་ལོ་60་རིང་ག་ཁོ་རང་སུ་གཅིག་བྱས་མ་མྱོང་ཨ་ཟེར་རྒྱལ་བ་རིན་པོ་ཆེ་གིས་ཧ་ལམ་ག་གེ་བྱས་མེད་པའི་བཟོ་ཀླད་པའི་ནང་ལ་བཅུག་ཡོང་གི་འདུག་ལོ་ཆུང་བའི་ཀླད་པའི་ནང་ལ། རྒྱལ་བ་རིན་པོ་ཆེ་གིས་ཆབ་སྲིད་ཀྱི་ལས་ཀ་ག་གེ་བྱས་མེད་པའི་བཟོ་ལ་ཅིག་གསུངས་ཡོང་གི་འདུག་བ། ད་འདི་རེད་བ། ཨོ་འདི་ངས་ནོར་གི་འདུག་ཡེ་སྐད་རྒྱག་འདི་རེད། རྒྱུ་མཚན་འདི་རེད། རྣམ་པ་བསམ་བློ་ཡག་པོ་བཏང་བ། དང་པོ་ངས་འདི་འགྲིག་འདུག་རེད་འདུག་རེད། ང་དཀྲུག་གི་འདུག་ཁྱོད་ཚོ་དཀྲུག་མཁན་རེད་རེད་འདུག་ད་ལྟ་བསམ་བློ་བཏང་བ། ད་ད་ལྟ་ཁོ་རང་ཝ་ཤིང་ཌི་སི་ལ་ཕེབས་ནས་ཕོ་བྲང་དཀར་པོའི་ནང་ལ་དཔེ་ད་ལོ་60་ནང་བྱས་མ་མྱོང་བའི་ལོ་སྒོ་རྡོ་སྒོ་ང་ད་སྲིད་འཛིན་གཞོན་པ་དང་སྲིད་འཛིན་གྱི་ད་དཔེ་སྐུ་ཚབ་མཉམ་དུ་དཔེ་ད་ཐུག་པ་ཡིན། ཕོ་བྲང་དཀར་པོ་ནས་ཕོ་བྲང་དཀར་པོ་རེད་མི་འདུག་བ། Eisenhower's building ཕོ་བྲང་དཀར་པོའི་གི་རྒྱབ་ལོགས་ལ་མ་རེད་འདུག་བ། འདི་ཕོ་བྲང་དཀར་པོའི་ནང་རེད་མི་འདུག་བ། ཕོ་བྲང་དཀར་པོའི་ནང་ལ་སྐད་བཏང་བ་ཅིག་རེད་མི་འདུག་བ། དེ་རིང་ཨ་རིའི་དོན་གཅོད་དང་ཕོ་བྲང་དཀར་པོ་གཉིས་ཁ་ཚ་འདི་རེད། སྲིད་འཛིན་གྱི་ཕོ་བྲང་དཀར་པོའི་ནང་ལ་ཕྱིན་མི་འདུག་བ། དོན་གཅོད་དང་སྲིད་སྐྱོང་གཉིས་རེད་འགྲོ་བ་རེད་མི་འདུག་བ། འདི་རེད་བ། ཨོ་འདི་ང་ཚོ་བསམ་བློ་བཏང་དགོས་འདུག་ཕོ་བྲང་དཀར་པོའི་ནང་ལ་ཕྱིན་པ་ཡིན་ཨུ་ཚུགས་བརྒྱབ་ནས་ལབ་གི་འདུག་བ། མི་མང་ལ་མ་ལབ་ཡ་འདི་འདི་ཕོ་བྲང་དཀར་པོ་རེད་མི་འདུག་བ། ཕོ་བྲང་དཀར་པོའི་ནང་ལ་འགྲོ་བ་ཅིག་རེད་མི་འདུག་བ། Eisenhower building ཟེར་བིལ་ཌིང་པའི་ལོགས་ཀ་རེད་འདུག་བ། རྒྱབ་ལོགས་དེ་བིལ་ཌིང་ཚོགས་འདུ་ཟེར་བིལ་ཌིང་ཅིག་རེད་འདུག་བ། རེད་བ། ཨོ་འདི་གི་དེ་མི་མང་ལ་དང་པོ་ནས་མི་མང་ལ་ཡ་འདི་འདྲ་འུར་གཏམ་རྒྱབ་ཀྱི་མི་འདུག་འུར་གཏམ་ཁོ་རང་རྒྱང་རྗེས་འུར་རྒྱང་ནས་ཨ་ནི་ཕོ་བྲང་དཀར་པོ་ནང་ལ་ཕྱིན་པ་བཤད་དེ་དེའི་དང་པོ་འུར་ཅིག་རེད་ཤག་ཟེར་ངས་ཞུ་དགོས་རྒྱུ་མཚན་དེ་རེད། ད་ཅི་ངས་འདུག་གོང་མ་ནང་ཞུས་པ་ཡིན་ན་ཡིད་དེ་ཚུགས་ཀྱི་མི་འདུག་ལ་རིང་དྲགས་རོགས་ཞིག་གི་ད་ངས་འདི་ཞུས་པ་ཡིན། ད་གཉིས་པ་དེ་ལ་ཡ། ཁོ་རང་ག་རེ་བཤད་དགོས་རེད་ཟེར་ན་ཚགས་པར་རྒྱག་མཁན་མང་པོ་ཅིག་གིས་State Department གི་དམིགས་བསལ་སྐུ་ཚབ་ད་རེས་གསར་པ་བསྐོས་པ་འདི་གིས་ཕོ་བྲང་དཀར་པོ་ནང་ཐུག་ག་ཤོག་ལབ་སོང་། ཨེ་འདྲ་ཨེ་འདྲ་བྲིས་ཡོང་གི་འདུག་ཚགས་པར་རྒྱག་མཁན་མང་པོ་ཅིག་གིས་དཀྲུགས་བྱས། ང་ལ་སྐད་བྱེད་མཁན་བྱུང་། ངས་འདི་མ་རེད་ལབ་ཡིན་འདི། སྤྲེལ་རེ་བཏང་གི་འདུག་བ། འབྲེལ་བ་ཁོ་རང་ཡོད་མ་རེད་བ། State Department ནང་ལ་ཡ་ཕྱིན་ནས་དམིགས་བསལ་སྐུ་ཚབ་ཐུག་ཡ་འདི་དང་། ཕོ་བྲང་དཀར་པོ་གི་ཕ་གིའི་ཁང་པ་ཟུར་ཅིག་ལ་ཡ་ཕྱི་ལོགས་ཀྱི་ཁང་པ་ཟུར་ཅིག་ལ་ཡ་Eisenhower Building ཟེར་འདི་ལ་ཡ་ཐུག་ཡ་འདི་ཚང་མ་སྤྲེལ་རེ་བཏང་ནས་རེད་བ། ད་རྒྱ་གར་གྱི་གནས་ཚུལ་ནང་ལ་ཡིན་ནས་ད། Breaking News ཟེར་ན་ཅིག་ད་ལྟ་བའི་ལོ་60་ནང་ལ་བྱུང་མ་མྱོང་བ་ཞིག་ད་གང་ལྟར་ཅིག་ནི། ཨ་རི་ཕོ་བྲང་དཀར་པོ་ནང་ལ་སྲིད་སྐྱོང་སླེབས་པར་བཤད་བསྡད་ཀྱི་འདུག་བ། ད་དེ་ག་དེ་དེ་འདྲའི་ཅིག་ད་འཛམ་བུ་གླིང་ལ་མགོ་སྐོར་བཏང་གི་འདུག་ན་ཆོ་ཡོད་རེད་པས་སྐད་ཆ་དེ། ངའི་སྐད་ཆ་དེ་རེད་ད། བ། རྒྱལ་བ་རིན་པོ་ཆེ་གིས་དུས་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པ་འདི་གི་ལམ་ཁ་འདི་སྒང་ལ་འགྲོ་མཁན་མི་གཅིག་པའི་དྲང་པོ་དྲང་བཞག་བྱས་བྱས་པའི་དངོས་གནས་རྒྱབ་མདུན་ངོ་ལྐོག་མེད་པའི་བོད་མིའི་རྩ་དོན་གྱི་ཆེད་དུ་ལས་ཀ་བྱེད་མཁན་གཅིག་གིས་དེ་འདྲའི་མ་བིན་སོ་སོ་སྒེར་གྱི་མིང་ཆུང་ཆུང་ཞིག་འདུག་ལ་ དེ་འདྲའི་མ་དཔེ་བཤད་དགོས་ཡ་ཅིག་ཡོད་རེད་པས། ད་ང་ཚོ་ལ་ག་བ་ཐུག་ད་མ་དཔེ་བཤད་དགོས་ཡ་དེ། ག་རེ་བྱས་ནས་མ་དཔེ་བཤད་ཀྱི་ཡོད་རེད། ག་རེ་བྱས་ནས་འུར་རྒྱག་གི་ཡོད་རེད། ངའི་སྐད་ཆ་འདི་རེད་བ་ད། བསམ་གྱི་ཡོད་རེད། འགའ་ཤས་ཀྱིས་ཨ་ད་ཁྱེད་རང་ད་ག་རེ། སྲིད་སྐྱོང་ལ་ཞུ་ཁ་བཏང་བ་མ་རེད། སྲིད་སྐྱོང་ལ། བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་སྟངས་དེ་ལ་ཡང་ང་ཚོ་དམངས་གཙོའི་ལམ་ནས་འོས་བསྡུ་གི་བདམས་བཞག་པའི་མི་དེ་དྲང་པོ་དྲང་བཞག་བྱས་དང་ཕྱི་གསལ་ནང་གསལ་ཡག་པོ་ཅིག་པ་བྱེད་དགོས་ཡ་ཅིག་ལྷག་པར་དུ་མ་འོངས་པ་གཞོན་སྐྱེས་མི་རབས་གཞོན་སྐྱེས་ཡོང་མཁན་ཚོ་ལ་ཡང་དངོས་གནས་བརྡ་ལན་ཡག་པོ་སྤྲད་དགོས་ཡ་ཅིག་མིག་སྐྱོང་ཡག་པོ་བཞག་དགོས་ཡ་ཅིག་དེ་དཔེ་གལ་ཆེན་པོ་རེད་འདུག་བ། ང་ཚོ་སྤྱི་ཚོགས་ནང་ལ་ཡ། དེ་ད་ལྟའི་གི་སྲིད་སྐྱོང་གིས་ཕོ་བྲང་དཀར་པོ་ནང་ལ་འགྲོ་མེད་ན་ཕོ་བྲང་དཀར་པོ་ནང་ཕྱིན་པ་ཡིན་ཨུ་ཚུགས་རྒྱག་ནས་བཤད་ཀྱི་འདུག་བ། ག་རེ་བྱས་ནས་འདི་མ་དཔེ་བཤད་ཀྱི་ཡོད་རེད། རེད་བ། བཤད་སྟངས་འདི་ད་ཚགས་པར་རྒྱག་མཁན་བྲིས་མཁན་ནང་ལ་ཡ། དམིགས་བསལ་སྐུ་ཚབ། བོད་དོན་དམིགས་བསལ་སྐུ་ཚབ་ལས་ཀ་བྱེད་མཁན་གསར་པ་བསྐོས་བཞག་པ་འདི་གིས་ཕོ་བྲང་དཀར་པོ་ནང་ཐུག་ག་ཤོག་ལབ་པ་རེད་ཟེར་ཡ་ཅིག་གཅིག་བྱས། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁང་ལ་ཡ་ད་Breaking News་རེད། ད་ལྟ་བར་དུ་ལོ་60་ནང་བྱུང་མ་མྱོང་བ་ཅིག་ད་སྲིད་སྐྱོང་པས་ཕོ་བྲང་དཀར་པོ་ནང་ལ་སྐད་བཏང་པ་རེད་ཟེར་འདི་འདྲ་བཤད་བསྡད་ཀྱི་འདུག་བ། འོ་འདི་གའི་རིགས་དེ་ག་རེ་བྱས་ནས་འུར་རྒྱག་དགོས་ཀྱི་ཡོད་རེད། ངའི་སྐད་ཆ་འདི་རེད། ད་དོན་དག་དོན་རྡོག་རྡོག་དེ། བ། དེ་འདྲའི་ཅིག་མ་བིན་ཞེས་ཁྲམ་པ་བཤད་ནས་ད་གང་ལྟར་ཅིག་འདི་དམིགས་ཡུལ་ག་རེ་རེད། བ། ད་དམིགས་ཡུལ་ཆུང་ཙག་ནས་བཤད་ན་སོ་སོ་མིང་བཟོ་ཡ་ཅིག་རེད། ངས་ཞུ་བྱས་ཡིན་ཟེར་ཡ་ཅིག་རེད་བ། ག་ཚོད་ལོ་10འི་ནང་ལ་ཡ་ཆབ་སྲིད་ཀྱི་ལས་ཀ་ཁག་གི་དོན་དག་འགྲུབ་ཡོད་མ་རེད་བ། སྐད་ཆ་འདི་རེད་བ། ད་ག་རེ་བ། ད་དོན་དག་ཡང་སྙིང་དོན་དག་གཙོ་བོ་ད་ང་ཚོ་གལ་ཆེ་ཡ་འདི་འདི་ཁྱད་པར་ག་མི་འདུག་དོན་དག་གལ་ཆེ་ཡ་འདི། སྲིད་འཛིན་གྱི་ཕོ་བྲང་དཀར་པོའི་ནང་ལ་ཡ་སླེབས་ནས། རེད་བ། ད་ཁྱེད་རང་ཕོ་བྲང་དཀར་པོ་ཕྱིན་ཡིན་ཟེར་གོ་ར། ད་ཡིན་པ་ཆ་བཞག་རེད་བ། ད་ལྟ་Todd Eason་ཟེར་མཁན་མི་དེ་གིས་འགྲོ་ཡོད་མ་རེད་ཟེར་གསལ་པོ་ཞུ་བཤད་འདུག་ཕོ་བྲང་དཀར་པོ་མ་རེད་ཟེར་ནམ་བྲིས་འདུག་བ། འདི་གསལ་པོ་རེད་བ། མི་ལས་ཀ་བྱེད་མཁན་ཅིག་གིས་བཤད་ཡོང་གི་རེད་བ། ད་ཁྱེད་རང་ཕོ་བྲང་དཀར་པོ་ལ་ཕྱིན་ཁྱེད་རང་གིས་སྐད་ཆ་གཞི་བཞག་བྱས་ནས་ངས་ཞུས་པ་ཡིན་ན། ད་ཕ་གི་མཉམ་དུ་བསྡད་ནས་བཀའ་མོལ་ག་རེ་བྱུང་ཡོད་རེད། བོད་རྒྱ་འབྲེལ་མོལ་སྐོར་ལ་བཀའ་མོལ་བྱུང་ཡོད་རེད་པས། བོད་ཀྱི་རྩ་དོན་ཐོག་ལ་སྐད་ཆ་ག་རེ་བཤད་ཡོད་རེད། འདི་རེད་བ། ད་གནས་ཚུལ་འདི་བཤད་དགོས་རེད་བ། དོན་དག་སྒྲུབ་རེད་བ། ད་ཅི་ངས་གོང་དུ་ཞུ་བརྙན་ཐུང་སྔོན་མའི་ནང་ལ་ཡ་Tibet Policy Act་དང་Reciprocity Act་འདི་བཤད་དགོས་བསྡད་ཡ་མ། འདི་གི་འདི་ICT་གི་དཀའ་ལས་རྒྱབ་སྐྱོར་བྱེད་རེད་བ། འདི་གི་འདི་རེད་བ། འདི་གི་འདི་ལ་ང་ཚོ་ཡ་སྤྲད་མ་བཏང་བ་བྱེད་རེད་བ། ངས་ག་འདི་གོང་དུ་ཞུས་ཚར་ཡིན། ང་ད་དེ་རིང་འདི་གི་མཉམ་དུ་བསྡད་ནས་སྲིད་འཛིན་ཕོ་བྲང་དཀར་པོའི་གི་ད་ཟུར་དུ་བ་ཅིག་ལ་ཐུག་ནས་བཀའ་མོལ་ག་རེ་གནང་ཡོད་རེད། རེད་བ། ཆབ་སྲིད་ཐོག་ལ་བཀའ་མོལ་ག་རེ་གནང་ཡོད་རེད། བོད་རྒྱ་འབྲེལ་མོལ་ཐོག་ལ་བཀའ་མོལ་ག་རེ་བྱུང་ཡོད་རེད། འདི་ག་འདི་ང་ཚོ་ད་ཅིག་མི་མང་ལ་མར་གསུངས་སོང་ན་ཡག་པོ་འདུག་བ། ཨ་ནི་བྱུང་བ་རེད་ཟེར་ཅིག་འོ་འདི་གནས་ཚུལ་འདི་ངས་འདི་འདྲ་ཅིག་དེ་རིང་ངས་ཞུ་འདོད་བྱུང་སོང་། འདི་ལས་མར་རིང་དུ་སྤྲོས་ནས་མང་པོ་ཞུས་པ་ཡིན་ན། ཨ་ནི། ག་སོ་རེད། ཏག་ཏག་བསྡད་ད་ཁོ་མ་རེད་རེད་བ། ད་ག་ད་དོན་དག་ཡིན་ངེས་འདི་དེ་རིང་ངས་ཡང་བསྐྱར་ཡོང་ནས་གནས་ཚུལ་གཉིས་པ་དེ་དུམ་བུ་གཉིས་པ་དེ་ཞུ་དགོས་ཡ་དེ། ད་ལྟའི་གི་སྲིད་སྐྱོང་ཐུག་ས་དེ་ཕོ་བྲང་དཀར་པོ་རེད་མི་འདུག་མིན་པའི་གི་ཁུངས་ལྡན་དེ་ལ་ཡ་Todd Eason་ཟེར་མཁན་དེ་གི་Eisenhower Building་རེད་ཟེར་ནས་ཕོ་བྲང་དཀར་པོ་མ་རེད་ཟེར་ནས་Twitter་ནང་ལ་གསལ་པོ་ཞིག་གསུངས་འདུག་བ། རེད་བ། ད་ང་ཚོའི་སྲིད་སྐྱོང་གིས་སྲིད་སྐྱོང་དང་ད་རེས་ཨ་རིའི་དོན་གཅོད་ཀྱིས་རྒྱལ་བ་རིན་པོ་ཆེ་མཚན་གནས་འཁྱེར་དེ་ཨ་རིའི་དོན་གཅོད་ཀྱིས་ད་གང་ལྟར་དམིགས་བསལ་གྱི་མི་མང་ལ་མགོ་སྐོར་བཏང་ཡ་དང་མ་བིན་བཤད་ཡ་དང་འདུག་བྱས་བྱས་གང་ལྟར་མགོ་སྐོར་བཏང་ཡ་ཁྲམ་པ་བཤད་ཡ་དེ་གནས་ཚུལ་ག་པར་ཐུག་པ་རེད། ད་ང་ཚོ་མི་མང་ལ་མགོ་སྐོར་བཏང་དགོས་ཡ་དེ་ལོ་10འི་ནང་ད་དུང་ཡིན་ན་མགོ་སྐོར་བཏང་བསྡད་སོང་རེད་བ། ད་ལྟ་བར་དུ་མགོ་སྐོར་བཏང་པ་ངས་ཁ་སང་ངས་ཞུས་ཚར། ཞེ་ས་མ་ཞུས་ན་འགོ་རྒྱལ་བ་རིན་པོ་ཆེ་ནས་ད་ལྟ་བར་དུ་མགོ་སྐོར་བཏང་པ་རེད་བ། ཚང་མ་ལ་མགོ་སྐོར་ཐེབས་པ་རེད། མི་མང་ཚང་མ་མགོ་སྐོར་ཐེབས་རེད། ཞེ་ས་མ་རྒྱལ་བ་རིན་པོ་ཆེ་དབུ་སྐོར་ཐེབས་པ་རེད་ད། དབུ་སྐོར་ཞུས་པ་རེད། དབུ་སྐོར་ཐེབས་པ་རེད། རྒྱལ་བ་རིན་པོ་ཆེ་ད་དུང་སྐྱབས་མགོན་རིན་པོ་ཆེ་དབུ་སྐོར་ཐེབས་པ་རེད། ད་དུང་སྐྱབས་མགོན་རིན་པོ་ཆེ་གིས་དམིགས་བསལ་གྱི་ཞེ་པོ་ཅིག་དཔེ་བྱམས་སྐྱོང་གནང་ནས་དཔེ་མ་འོངས་པ་ལ་དཔེ་རེ་འདུན་རེ་བ་ཆེན་པོ་བརྒྱབ་ནས་ཨོ་ཙི་མི་ཡོང་ངས་དགོངས་ཀྱི་ཞེ་པོ་ཅིག་བསྟོད་བསྔགས་གནང་པ་རེད། ད་དུང་མ་བིན་བཞིན་འགྲོ་བསྡད་ཀྱི་འདུག་བ། རེད་བ། རེད། སྐྱབས་མགོན་རིན་པོ་ཆེ་དབུ་སྐོར་ཐེབས་པ་རེད། གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་མི་སྤྱན་རས་གཟིགས་རེད་དེ་མིའི་རྣམ་པ་ཅིག་ཏུ་སོ་སོ་ང་ཚོ་ཁ་མཉམ་ལག་མཉམ་མིའི་རྣམ་པ་ཅིག་ཏུ་ཕེབས་ཡོང་དུས་ག་ལ་ད་མི་དེ་མི་འདྲ་བོ་ཞིག་གནང་གི་རེད་བ། འདི་ཧ་ལས་ལས་འདི་ང་ཚོ་ཁ་ཤས་ཀྱིས་ངའི་བརྙན་ཐུང་གཏུབ་ནས་བཏང་ཡོང་གི་འདུག་ང་གད་མོ་ཤོར་མཁན་འདྲ་བོ་ཞིག་འདི་ལ་ཡ། དངོས་གནས་སུ་རེད་བ། སྐད་ཆ་འདི་ཚོ་དྲན། སྐྱབས་མགོན་རིན་པོ་ཆེ་ལ་རྒྱབ་མདུན་ངོ་ལྐོག་ལས་ཀ་བྱས་པ་རེད་བ། ད་ལྟ་ཡིན་ན་བྱེད་བསྡད་ཀྱི་ཡོད་རེད་བ། ངའི་སྐད་ཆ་འདི་ནི་ངས་རྟག་པར་སྐད་རྒྱབ་དགོས་ཡ་རྒྱུ་མཚན་དེ་ངས་སུ་གཅིག་ལ་རྒྱབ་བྱས་ནས་ཡོང་མེད་ད། ངས་འདི་ཞུ་དགོས་ཡ་དེ་ད་ལྟའི་གི་དུས་ཚོད་འདི་ལ་བཙན་བྱོལ་གྱི་ནང་སླེབས་ནས་བོད་དོན་བདེན་མཐའ་གསལ་མཁན་གྱི་མི་དེ་མི་གཅིག་རེད། འཛམ་བུ་གླིང་འདིའི་ནང་ལ་ཡ། འཛམ་བུ་གླིང་ཚང་མས་ཀྱི་རྒྱལ་ཁབ་ཆེ་ཁག་ཡོངས་རྫོགས་ཀྱི་དཔོན་པོ་ཚང་མས་བརྩི་ས་དེ་རྒྱལ་བ་རིན་པོ་ཆེ་རེད་ད། རྒྱལ་བ་རིན་པོ་ཆེ་གི་མཚན་གནས་ཀྱི་ཐོག་ནས་ང་ཚོ་ལ་ཡ་ཁེ་བཟང་ཅིག་རག་གི་ཡོད་རེད། ང་ཚོ་ལ་ཡ་རྒྱབ་སྐྱོར་ཅིག་ཐོབ་ཀྱི་ཡོད་རེད། ང་ཚོ་ལ་ཡ་དེ་ནས་འགྲོ་ས་ཅིག་རག་གི་ཡོད་རེད། རྒྱ་མི་ཡིན་ན་ཞེད་བསྡད་ཡོད་རེད་ང་ཚོ་ལ། དེ་འདྲའི་ཅིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་མཁན་མི་ཞིག་ཡར་སླེབས་དགོས་འདུག་བ། སྲིད་སྐྱོང་ཟེར་མི་སྲིད་སྐྱོང་དེ་མི་དྲང་པོ་དྲང་བཞག་བྱེད་མཁན་ཞིག་སླེབས་དགོས་འདུག་མ་བིན་བཤད་མཁན་དང་ཁྲམ་པ་བཤད་མཁན་དང་མགོ་སྐོར་བཏང་མཁན་ཞིག་སླེབས་པ་ཡིན་ན་ད་ང་ཚོ་ཏན་ཏན་མགོ་ན་ཡ་ལས་ཀ་ཆགས་ཀྱི་རེད་བ། འོ་དེ་རིང་ངས་དེ་འདྲ་ཞུ་འདོད་བྱུང་སོང་། ངས་དེ་བཞག་གི་ཡིན། ཨ་ནི་ཡང་བསྐྱར་ད་སང་ཉིན་ནས་བཅར་ནས་ཡང་ངས་ཞུ་ཆོག་པ་ཞིག་ཞུ་ཡིན། བཀའ་དྲིན་ཆེ།